བོད་ལ་ཡ་དེ་དགའ་ལྡན་དགེ་བཤེས་ཡིན་ན་དགེ་བཤེས་གཅིག་ཡོད་རེད། ཨ་ནི་རྟགས་གསལ་བཏང་བྱས། ཡིན་པའི་ཕྱིར་ལབ་དུས་ཙ་ནས་ཡིན་འགྲོ་ཡིན་འགྲོ་ཟེར། མ་ཡིན་པའི་ཕྱིར་ལབ་དུས་ཙ་ནས་མེད་འགྲོ་མེད་འགྲོ་ཟེར་ལབ་བསྡད་མཁན་ཅིག་ད་ག་ད་མི་མཁས་མང་མི་བློ་གསལ་གླིང་གྲྭ་ཚང་སྐྱབས་རྗེ་གླིང་རིན་པོ་ཆེ་ད་གྲྭ་ཚང་འདི་ནས་ཐོག་མར་སློབ་གཉེར་གནང་། ཨ་ནི་གཞུག་གུ་མི་གང་ལྟར་དགའ་ལྡན་ཁྲི་པ་གནང་བྱས། ཨ་ནི་ཕྱོགས་གཅིག་ནས་རྒྱལ་བའི་ཡོངས་འཛིན་གནང་བྱས་འདུག་ས་རེད། དངོས་གནས་དྲང་གནས་ཀྱི་དཔེ་མདོ་སྔགས་རབ་འབྱམས་སྨྲ་བ་ཅིག་རེད། ད་གླིང་རིན་པོ་ཆེ་ཞེ་དྲག་རེད། བྱས་ཙང་ད་ཁོ་གྲྭ་ཚང་འདི་ནས་ཐོན་པ་རེད། བྱས་ཙང་མ་འོངས་པར་ཡིན་ནའི་འབྱུང་འགྱུར་ཅིག་སངས་རྒྱས་ཀྱི་བསྟན་པ་ངས་རྟག་པར་ཟེར་ཡ་དེ་རིགས་པའི་ལམ་ནས་བཤད་རྒྱུ་ཡོད་པ་ཅིག་ཆགས་ཡོང་དུས། མཐོང་བ་མངོན་གྱུར་སྒང་ལ་སླེབས་ཡོང་དུས་ཚན་རིག་པ་མཉམ་དུ་འགྲོ་བསྡད་ཡ་ཅིག་གི་ཏན་ཏན་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་འབྱུང་འགྱུར་ལོ་བརྒྱ་ཕྲག་ཁ་ཤས་ཅིག་ད་འཛམ་བུ་གླིང་ཁོ་འདུག་སེ་གནས་པ་ཡིན་ན། འོ་ད་དེ་ད་སངས་རྒྱས་ཀྱི་བསྟན་པ་དེ་ཁོ་རིགས་པའི་རྒྱུ་མཚན་ལ་བརྟེན་ནས་རིགས་པའི་སྒྲུབ་བྱེད་བཀོད་ནས་ཨ་ནི་གང་ལྟར་ད་མཐར་གཏུགས་ཡོང་དུས་ཨ་ནི་སེམས་ལ་ཡ་བདེ་སྐྱིད་ཡོང་ཡ་ཅིག་དང་། དངོས་གནས་བྱས་ནས་སེམས་ལ་ཡ་ཞི་བདེ་ཡོང་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་མི་ཆོས་ལུགས་གཞན་དག་ཚང་མ་ལ་ཡག་པོ་ད་ཞེ་དྲག་རེད་དེ། ཆོས་ལུགས་གཞན་དག་ཚོ་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་ཡོད་མ་རེད། འོ་ད་སངས་རྒྱས་པའི་ཆོས་འདི་ཏོག་ཙམ་རིགས་པ་ལ་བརྟེན། ཨེ་ནི་མིའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་འདྲ་ཞིག་ཡོད་བསྡད་པ་འདི་ཨེ་ནི་ཏོག་ཙམ་འདི་བེད་སྤྱོད་བྱས་ནས་ཨེ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡ་དེ་ད་ཧ་ལས་པ་རེད་ཤག་བྱས་ཙང་ཁྱེད་རང་ཚོ་དེ་ཡིན་དེ་ཡིན་རྒྱུ་ད་ཁུངས་རུ་དེ་ནང་པ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ང་ཚོ་སློབ་སྦྱོང་བྱེད་ཡ་དེ་འཛམ་བུ་གླིང་འདི་སྒང་གི་མི་སྤྱི་ལ་ཡ་ཕན་ཐོགས་ཡོད་བསྡད་པ་ཞིག་ཏན་ཏན་རེད། ངས་ད་ནམ་རྒྱུན་ཆོས་དང་སྤྱིར་བཏང་གི་ཤེས་ཡོན་སྡེ་ཚན་རུ་གཉིས་ཕྱེ་བྱས། ད་ང་ཚོས་དེ་སེམས་ཁམས་རིག་པ་དང་ཨ་ནི་ཚད་མ་རིག་པ་དང་ཨ་ནི་ལྟ་གྲུབ་དེ་བཤད་ཡོང་དུས་ཙང་ནས་སྤྱིར་བཏང་དབྱིན་ཇི་སྐད་ཆ་མང་ཚོགས་ནས་religion, faith, ཨ་ནི་academic ཟེར་ཚུར་ཕྱོགས་དེ་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་བདེ་སྐྱིད་འདོད་པ་གཅིག་པ་རེད། ཨ་ནི་ཀླད་པ་དེ་འདྲ་བྱེད་འདོད་པ་གཅིག་པ་རེད་ཟེར་ན། འོ་ད་དེ་དངོས་གནས་དྲང་གནས་དཔལ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་དེ་གཞན་དང་མི་འདྲ་རེད་ཤག་ད་དེ་དེ་རིང་ཁ་སང་མཛུབ་གུ་བཙུགས་ས་དེ་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད་པ། ད་བོད་པའི་ནང་ནས་ང་ཚོ་གཞུང་ཆེན་གྱི་སློབ་གཉེར་གནང་མཁན་གྱི་ད་གདན་ས་དེ་ཡིན་དེ་རེད། ས་དེ་འདྲ་ཡིན་དུས་ད་ག་ནོར་བློ་གསལ་གླིང་གྲྭ་ཚང་དེའི་ནང་ནས་ཡང་དངོས་གནས་འདྲ་འདྲའི་ནང་ནས་མི་འདྲ་བྱས་བྱས་ཞེ་དྲག་ཡག་པོ་རེད། ད་དུང་ཡིན་ན་ཡང་ཚང་མ་ལོག་གི་བོད་རིགས་ཅིག་ཡིན་པའི་ངོས་ནས་བོད་པའི་མཚན་མཐོང་ལ་རྒྱ་ཡར་འཕེལ་ཡག་ཨ་ནི་མི་ཅིག་ཡིན་པའི་ངོས་ནས་འཛམ་བུ་གླིང་སྤྱིའི་སྒང་ལ་ཡར་ཕན་ཐོགས་ག་ཚོད་བྱེད་ཐུབ་ཡག་འདུག་ག་འོ་ད་འདི་དགོངས་པ་བཞེས་དགོས་རེད། ང་རང་ཚོ་སེམས་ཅན་ཐམས་ཅད་ཟེར་ཡ་དེ། ཚིག་འདི་ལྟ་ཞིག་སྙན་པོ་འདུག་སྟེ། ད། སེམས་ཅན་གྲངས་མེད་པ་བྱས་པ་ཡིན་དུས་ཙང་ནས་ང་ཚོ་ཞིབ་ཞིབ་བྱེད་ཐུབ་ཡ་གང་ཡོད་མ་རེད། ཨ་ནི་འཛམ་གླིང་བྱེ་བ་ཕྲག་བརྒྱ་བཤད་བསྡད་པའི་འཛམ་གླིང་གཞན་དག་དེ་ཚོ་བྲིས་ཏེ་ང་ཚོ་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་མེད་པ། ད་ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཟེར་ཡ་གི་སྨོན་ལམ་འདི་ཁ་ཡོད་ལག་ཡོད་སྒང་ལ་འགྲོ་ཡ་དེ་འཛམ་བུ་གླིང་འདིའི་སྒང་གི་སྲོག་ཆགས་དེ་རེད། དེའི་ནང་ཚན་ནས་དུད་འགྲོ་ལ་སོགས་པ་དེ་དེ་ག་གེ་བྱས་མི་འདུག་བ། ད་མི་གཅིག་པོ་རེད། མི་དུང་ཕྱུར་70་སྐོར་ཞིག་ཡོད་བསྡད་པ། ད་དེ་ཡི་དེ་སྐད་མི་འདྲ་རེད་དེ། ཁོ་གང་ལྟར་མིའི་ཨིན་སྐད་བཤད་ཡོད་བསྡད་པ་ཅིག་ད་ང་ཚོ་ནམ་རྒྱུན་སྨྲ་ཤེས་དོན་གོ་བ་ཟེར་ཁོ་གཅིག་གྱུར་ཆགས་བསྡད་ཡོད་རེད་བ། ཏན་ཏན་ང་ཚོ་བོད་ཀྱི་ཨ་ནི་དཔལ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་རིགས་པའི་ལམ་ནས་བོད་ཀྱི་བཤད་རྒྱུ་ཡོད་བསྡད་པ་དེ་བདག་པོ་རྒྱག་མཁན་ང་ཚོ་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད། ས་ད་ང་ཚོས་ད་སེམས་ཅན་ཐམས་ཅད་ཟེར་ཡག་གི་སྨོན་ལམ་རྒྱབ་བསྡད་ཡ་དེ་ཁ་ཡོད་ལག་ཡོད་བཤད་ཡོང་དུས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་འདི་གི་དེ་ང་ཚོས་ཕན་ཐོགས་བྱེད་ཐུབ་ཡ་ཅིག་ཕལ་ཆེར་ཁོ་ཕན་ཐོགས་ཡོང་ཐུབ་ཡ་ཞིག་འདུག་ག་ཤེས་སོང་ཨ། ཨ་ནི་སྐྱེ་བ་སྔ་མ་ཁས་མ་བླངས་ང་ཚོ་ཨ་ད་འདི་སྐྱེ་བ་སྔ་ཕྱི་སྒྲུབ་ཡ་དེ་རེད། རྟགས་གསལ་ག་ཚོད་བཏང་ཐུབ་ཀྱི་ཡོད་ན། བྱས་ཙང་ག་འོ་ད་གང་ལྟར་སྐྱེ་བ་སྔ་ཕྱི་བྱས་ནས་སྐྱེ་བ་ཕྱི་མའི་སྐད་ཆ་གི་བཤད་པ་མ་རེད། ད་ལྟ་ད་ལྟའི་ཉིན་རེ་ཉིན་རེ་སེམས་སྐྱིད་པ་ཅིག་དང་སེམས་ལ་ཞི་བདེ་ཡོད་བསྡད་པ་ཅིག་གི་ད་བཟོ་ཡག་ལ་ཡ་ང་ཚོས་སློབ་སྦྱོང་བྱེད་ཤེས་པ་དེ་ཡིན་དེ་གི་ཏན་ཏན་ཕན་ཐོགས་བྱེད་ཐུབ་ཡག་འདུག་བ། ཤེས་སོང་ཨ། འཛམ་བུ་གླིང་མི་དུང་ཕྱུར་70་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། སྡུག་བསྔལ་དང་བདེ་བ་ཟེར་ཡ་དེ་ཚེ་ཕྱི་མའི་སྐད་ཆ་མ་རེད། ཚེ་འདི་གཅིག་པོ་ལ་ཉིན་རེ་ཉིན་རེ་སེམས་སྐྱིད་པ་ཅིག་དང་བག་ཕེབས་པ་ཅིག་ ཁ་སང་ངས་དེ་ལབ་ཨ་ཡོད་ད། མ་རེད་ཡང་ད་ང་དེ་སྣེ་ཤན་ང་གཉིས་ད་ག་ཚོད་ངོ་ཤེས་པ་རེད། ག་དེ་བཤད་མ་པ། བྱས་ཙང་ད་ང་ཚོ་སྣེ་ཤན་མི་ཞེ་དྲག་ཡག་པོ་རེད། མི་བསམ་བློ་ཞེ་དྲག་ཡོད་རེད། བྱས་ཙང་ཁ་སང་ཞོགས་ཀས་ཡིན་ན་ཞིག་ཡིན་པ་ཡོད། གཉིད་ག་འདྲ་བྱུང་ས། གཉིད་ཡག་པོ་ཞེ་དྲག་བྱུང་ཆེ། ངས་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་དགོས་རེད། བྱང་ཆུབ་ཀྱི་སེམས་ཀྱི་དམིགས་པ་དེ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་སེམས་ཅན་ཐམས་ཅད་དེའི་ས་ལ་འགོད་ཡག་ཟེར་གྱི་ཡོད་རེད། དེའི་ཞར་ལ་ཡ་ཨེ་ནི་གཉིད་སྐྱིད་པོ་ཡོང་གི་འདུག་བྱས་ཡིན། ས་འདི་ཏན་ཏན་རེད་ད། ཅིག་བྱང་ཆུབ་སེམས་ཀྱི་རང་གཅེས་འཛིན་གྱི་ཏོག་ཙམ་ཤུགས་ཆུང་རུ་བཏང་། སེམས་ཅན་ཐམས་ཅད་ལ་དངོས་གནས་དྲང་གནས་གཉེན་དུ་འདུག་མཐོང་བསྡད་ཡ་ཆགས་ཡོང་དུས་ཁོ་རང་བཞིན་གྱི་སེམས་ལ་ཞི་བདེ་དངངས་སྐྲག་ཅིག་གི་ཡ་ང་བྱས་ནས་ཁྱོན་ནས་མེད་བསྡད་པ་ཅིག་རེད་བ། ད་དེ་ཏན་ཏན་ཁྱད་པར་འདུག་གི་གང་ལྟར་ཨེ་ནི་སེམས་ལྷོད་ལྷོད་སེམས་ཞི་བ་ལུས་བདེ་བ་ཨེ་ནི་གཉིད་སྐྱིད་པ་ཤེས་སོང་བ། འོ་ད་འདུག་ཟེར་ནས་ད་དེའི་ཐོག་ནས་ཨེ་ནི་ཚེ་རིང་བ་ཡོང་། དངོས་གནས་དྲང་གནས་ཀྱི་ཚེ་སྒྲུབ་བྱ་དེ་བྱང་ཆུབ་སེམས་བསྒོམ་ན་དེ་ལས་ལྷག་གི་ཚེ་སྒྲུབ་བྱ་ཡོད་མ་རེད། ཚེ་སྒྲུབ་བྱེད་ཡག་གི་ད་ཐབས་ཡག་ཤོས་དེ་བྱང་ཆུབ་སེམས་སྒོམ་ཡག་རེད། འདིའི་སྒང་ལ་སྟོང་ཉིད་ལྟ་བ་སྒོམ་ཡག་རེད། འོ་ད་དེ་བྱུང་ན་ཚེ་རིང་བ་ཡང་དེ་ཡོང་གི་རེད། ད་ཨེ་ནི། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། ང་ཚོ་ལས་ཉོན་གྱི་གཞན་དབང་བྱས་ནས་ད་འདུག་སྲིད་པ་འཁོར་བ་ལ་ལས་ཉོན་གྱི་གཞན་དབང་བྱས་བསྡད་དེ་ཡོད་རེད། ཡིན་ནའི་དེའི་སྐྱེ་བ་དེ་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་སྒྲུབ་ཐུབ་པ་ཞིག་བྱུང་ན། རེད་དང་ཨེ་ནི། ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་ཅིག་བླངས་བསྡད་ཡོད་རེད་དེ། ཡིན་ནའི་སྐྱེ་བ་དེ་དོན་དང་ལྡན་པ་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་ཏི་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། བཅིལ་བྱེད་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར། འགྲོ་བའི་མགྲོན་པོ་སྲིད་པའི་ལམ་གྱི། བདེ་བར་འབྱོར་ཤེས་པ། འདི་ནི་བདེ་བའི་མཆོག་སེམས་ཅན་དུ་བྱེད་གསུངས། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ཡག་གི་དེ་འདྲའི་གི་ད་སྤྱོད་འཇུག་ག་ད་ཡི་གེ་ད་སེམས་བསྐྱེད་ཀྱི་གཞུག་གུ་དེ་གསུངས་བཞག་དེ་ད་ཞེ་པོ་ཅིག་བསམ་ན་ཕན་པོ་རེད། ང་དེ་ཉིན་ལྟར་རེ་བཞིན་བཏོན་བསྡད་ཀྱི་ཡོད། དུ་བསམ་བློ་བཏང་བསྡད་བསྡད་ཀྱི་ཡོད། འདི་ཞེ་དྲག་ཕན་གི། བྱས་ཙང་ཁྱེད་རང་ཚོས་ད་ག་ས་ད་ང་ཚང་མ་ལོ་ད་ཆོས་གྲོགས་ནང་ཚགས་རེད། འོ་འདུག་སེ་སློབ་གཉེར་ཁ་ཕྱེ་སྟེ་སློབ་གཉེར་འདིའི་འདི་ཚུར་མཐར་ཐུག་ཚུར་སྡོམ་བརྒྱབ་ཡོང་དུས་སོ་སོའི་སེམས་རྒྱུད་རང་གཅེས་འཛིན་གྱི་གཞན་དབང་དུ་ཡོད་པ་དང་བདེན་འཛིན་གྱི་གཞན་དབང་དུ་ཡོད་པ་འདི་མར་ཤུགས་བཅག་ཡག་ཅིག་འོ་འདི་གནང་ཤོག་ཨ། མཁྱེན་སོང་ཨ། རང་དོན་ཡང་དེས་འགྲུབ་ཀྱི་རེད། གཞན་དོན་ཡང་དེས་འགྲུབ་ཀྱི་རེད། གནས་སྐབས་ཀྱི་དགོས་དོན་ཡང་དེས་འགྲུབ་ཀྱི་རེད། མཐར་ཐུག་གི་དགོས་དོན་ཡང་འདིས་འགྲུབ་ཀྱི་རེད། ཨེ་ནི་རང་གཅེས་འཛིན་གཞན་གཅེས་འཛིན་དེ་སྤྱོད་འཇུག་ནང་ལ་ཨེ་ནི། ག་ས་མེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཅེས་བཤད་དོ། འཛམ་བུ་གླིང་འདི་ནང་རྙོག་དྲ་ཚང་མ་ལོ་རང་གཅེས་འཛིན་གཞན་གཅེས་འཛིན་ཉུང་དྲགས་རང་གཅེས་འཛིན་ཤུགས་ཆེ་བ་བྱས་ནས་འཛམ་བུ་གླིང་རྙོག་དྲ་ཚང་མ་འདི་བཟོས་འདུག་ས་དེ་འདྲ་ཡིན་དུས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཀྱི་གོ་འཕང་སྐད་ཅིག་གིས་བཤད་པ་མ་རེད། གང་ལྟར། འཛམ་བུ་གླིང་ད་ག་ལ་ཆ་བཞག་ནས། རང་གཅེས་འཛིན་གྱི་གཞན་དབང་ལ་བཏང་། ཨེ་ནི་ཆགས་སྡང་གི་གཞན་དབང་ལ་བཏང་ནས། སེམས་ཅན་ཚང་མ་ལ་ང་འཛམ་བུ་གླིང་འདི་ག་མི་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཨེ་ནི། མིའི་རང་བཞིན་ལྷན་སྐྱེས་མི་སྤྱི་ཚོགས་ལ་བརྟེན་པ་ཡིན་དུས་ཙང་ནས་ཁོ་བརྩེ་བ་ཅིག་ཆུང་ཆུང་ནང་ནས་ཡོད་རེད། ད། དེ་ཅིག་སློབ་སྦྱོང་གི་ཐོག་ནས་ཤུགས་བརྒྱབ་ནས་ཅིག་ཆོས་ལུགས་རྣམ་དཔྱོད་ཀྱི་ཤེས་རབ་དེ་ཕྲུ་གུ་ཚོ་ཡར་ག་ལེ་ག་ལེ་ཅིག་རྣམ་དཔྱོད་ཀྱི་ཤེས་རབ་དེ་ཡར་འདུག་འཕེལ་ཡོང་དུས་ཙམ་ནས་ཨེ་ནི་ད་རང་གཅེས་འཛིན་སྐྱོན་ཡིན་པ་དང་གཞན་གཅེས་འཛིན་ཡོན་ཏན་ཡོད་པ་དེ་ཡི་གེ་འདུག་སེ་སློབ་སྦྱོང་ཞིག་སྤྲད་ཐུབ་པ་བྱུང་ན་ཨེ་ནི་འཛམ་བུ་གླིང་ཞི་བདེ་ངོ་ཐོག་ཡོང་གི་རེད། མ་གཏོགས་གཞན། འཛམ་བུ་གླིང་ཞི་བདེ་ཡོང་བ་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས་ཕན་ཀྱང་ཁྱོན་ཕན་ཐོགས་ཁྱོན་ཡོང་མ་རེད། ས་དེ་འདྲ་ཡིན་དུས་གང་ལྟར་ཁ་ཡོད་ལག་ཡོད་ང་ཚང་མ་ལོག་གི་འཛམ་བུ་གླིང་བདེ་སྐྱིད་ལྡན་པ་ཞིག་ཚང་མས་འདོད་ཀྱི་ཡོད་པ། ད་དེ་བཙན་བྱོལ་ཤོག་ལ། བཙན་བྱོལ་བྱས་ཡོང་དུས་ཨེ་ནི། བླ་མ་མཆོད་པའི་ནང་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཞེས་གསུངས་ཡག་ལ་སྤྱོད་འཇུག་ནས་ཨེ་ནི། ད་ལྟ་ད་གིན་ཞུ་ཡག་གི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་འདོད་འདོད་ལས། འཇིག་རྟེན་བདེ་བ་ཡང་དེ་ཀུན་གཞན་འདོད་ལས་བྱུང་ཞེས་སྤྱོད་འཇུག་ནས་གསུངས་ཡག་ད་གང་ལྟར་ཡིན་ནའི་རང་གཅེས་པར་འཛིན་པ་དེ་གིས་འཛམ་བུ་གླིང་ཕུང་ཡོང་གི་ཡོད་པ་དེ་ལ་ཤར་ཡོད། ཤེས་སོང་། ཆོས་ཀྱི་ཤོག་མ་ད། འོ་གང་ལྟར་དངོས་ཡོད་འཛམ་བུ་གླིང་འདི་སྒང་ལ་ཞི་བདེ་ཅིག་དགོས་ན་གཞན་གཅེས་འཛིན་དེ་སྤེལ་དགོས་ཀྱི་ཡོད་རེད། བྱས་ཙང་ཇི་ཙམ་གྱིས་རང་གཅེས་འཛིན་རྐྱང་རྐྱང་བསམ་བློ་བཏང་ཡོང་ན་ཨེ་ནི་སོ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 ་ཅིག་ཕུང་ག་སོ་ད་ཕུང་ཡོང་བསམ་ནས་འཇིགས་སྣང་ཨེ་ནི་ང་རྒྱལ་ཕྲག་དོག་འགྲན་སེམས་འོ་ད་འདི་འདྲས་ཀྱི་ཅིག་ཕུང་བྱེད་ཀྱི་སྐོར་ཚོ་དེ་མང་པོ་ཅིག་རང་གཅེས་འཛིན་ངང་ནས་ཡོང་གི་འདུག་ས་དེ་འདྲ་ཡིན་དུས་རང་གཅེས་འཛིན་གུས་པ་ཀུན་གྱི་སྒོ་ས་དེ་ས་དེ་འདྲ་རེད། སྤྱོད་འཇུག་ནས་ད་ས་དེ་ཤ་ཨ་ནི་ལོངས་སྤྱོད་ཚིག་བྱས་ད་སྤྱོད་འཇུག་གི་འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། སྤྱོད་འཇུག་ཏུ་ས་དེ་རེད། ས་དེ་འདྲ་ཡིན་དུས་ད་ལྟ་ཨ་ནི་སེམས་བསྐྱེད་དང་བསམ་པ་བཟང་པོ་བྱེད་ཡ་དེ་དང་ཨེ་ནི་དེ་འདྲའི་བསམ་པ་བཟང་པོ་བྱེད་ཡ་དེ་ཅིག་དད་པ་གཅིག་པོ་ཅིག་ད་ག་ཚོད་ཡིད་ཆེས་བྱས་ནས་བྱེད་ཆོག་གི་བསམ་པ་བཟང་པོ་བྱུང་ན་འཕྲལ་བདེ་བ་ཕུགས་ལ་ཕན། ཨེ་ནི་ག་ལེ་ག་ལེ་བློ་ལ་འགྱུར་བ་ཐེབས་པ་ཅིག་རང་གཅེས་འཛིན་ཤུགས་ཆུང་བཏང་ཐུབ་ཡ་ཅིག་དང་ཨེ་ནི་དེའི་ཐོག་ལ་སྟོང་ཉིད་ལྟ་བ་དེ་སྣོན་པ་རྒྱབ་ཡོང་དུས་ཙང་ནས་ད་དངོས་གནས་དྲང་གནས་ཧ་ལས་པ་ཅིག་རེད་ཤག་སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ནི་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་དེ་ཧ་ལས་པ་རེད། ཆོས་དད་མེད་མཁན་ཚོ་ལ་ཡིན་ནའི་འདི་སློབ་སྦྱོང་སྤྲད་དགོས་ཡ་ཞིག་ཏུ་ཏན་ཏན་རེད་ཤག་དེ་འདྲ་ཞིག་ཐོག་ནས་ང་ཚོ་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཅིག་ད་བདེ་སྐྱིད་ལྡན་པའི་འཛམ་བུ་གླིང་ཆགས་ཐུབ་ཡག་གི་རེ་བ་ཡོད་རེད། ད་ཁྱེད་རང་ཚོ་དེ་འདི་དང་འབྲུག་པའི་གི་ས་ཁོངས་ཚོད་དེ་རེད། ལྷག་དོན་ཁྱེད་རང་ཚོ་སྤུ་གུ་ཚོའི་རྟགས་གསལ་བཏང་ཆེད་ཡག་པོ་ཆགས་འདུག་དེ་སོང་ད། ད་མུ་མཐུད་ནས་མི་རབས་ནས་མི་རབས་འདུག་པ་ད་བསྟན་པ་འདས་པའི་དུས་ཚོད་ཆ་བཞག་ནས་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ནི་འཇམ་མགོན་བླ་མའི་བསྟན་པ་ཆ་བཞག་ན་ལོ་600སྐོར་ལ་ཡང་ད་ང་ཚོ་གདན་ས་ཆེ་གྲས་དེ་གི་བསྟན་པ་འཛིན་བྱས་འདུག་བསྡད་པ་རེད། ད་དུང་ཡིན་ན་ཡང་ཁྱེད་ལོ་བརྒྱ་ཕྲག་ཁ་ཤས་འདུག་བསྟན་པ་གནས་ཐུབ་ཡག་དེ་ད་ལྟ་སློབ་གཉེར་ལ་རག་ལས་རེད། སློབ་གཉེར་མེད་ན་དད་པ་གཅིག་པོ་གིས་ཡུན་རིང་པོ་བསྟན་པ་གནས་ཐུབ་ཡག་ཟེར་ཁག་པོ་རེད། ཁྱེད་རང་ཚང་མ་ལ་ཧུར་ཐག་པ་དང་ད་ལྟ་བར་དུ་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་དུང་ཡིན་ན་ཡང་ཚང་མས་ཨེ་ནི་ཧུར་སྐྱེད་གནང་ཤོག་ཨ། ཤེས་སོང་། བཀྲ་ཤིས་བདེ་ལེགས།